རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ད་རིང་གི་ལྷན་རྒྱས་གསན་རོགས་གནང་མཁན་ལེ་ཚན་འདིའི་ནང་། ཕྱི་ལོ་2023ཟླ་བ་7པའི་ཚེས་9ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལིར་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨུ་སི་ར་ཛི་ཡ་མཆོག་གིས་སྣེ་ཁྲིད་པའི་ཨ་རིའི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ལྷན་མཇལ་མོལ་གནང་ཡོད་པའི་སྐོར། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་གཉིས་ཀྱིས་གསར་འགོད་པར་བཀའ་ལན་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ལགས་སེ། སྐུ་ངོ་ད་དྲི་བ་མཐའ་མ་ཞུ་ཡས་དེ་ལ། ད་ཉེ་བའི་ཆར་ལ་ད་ལན་ཕྱི་ཟླ་7པའི་ཚེས་པ་9ཉིན་མོ་དེ་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཕེབས་ཡོད་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་སྐུ་ངོ་སྲིད་སྐྱོང་རེད། སྐུ་ངོ་བཀའ་བློན་རེད། ཨ་ནི་བོད་མིའི་སྐུ་ཚབ་ཁག་ཅིག་དང་། ཨ་ནི་ཨ་རིའི་ཆེས་མཐོའི་མི་སྣ་ཁག་ཅིག་དང་མཉམ་དུ་མཇལ་མོལ་བྱུང་ཡོད་རེད། སྐབས་དེ་དུས་བཀའ་བསྡུར་གཙོ་བོ་ག་རེ་བྱུང་ཡོད་ན་སྐུ་ངོ། ད་གཙོ་བོ་རྒྱལ་བ་རིན་པོ་ཆེ་ལྷན་རྒྱས་ལ་ནི་རྒྱལ་བ་རིན་པོ་ཆེ་གི་ད་བོད་མིའི་སྒྲིག་འཛུགས་བོད་མིའི་གི་ད་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་རྩིས་སྤྲོད་གནང་གྲུབ་པའི་རྗེས་ལ་ཡ་ཆབ་སྲིད་སྐོར་ལ་དུས་རྒྱུན་དུ་ནས་ད་མ་གིའི་མཇལ་འཕྲད་ཡིན་ནའི་རེད། རྡ་རམ་ས་ལ་ལ་ཡ་བཅར་བསྡད་མཁན་ཚོ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་རྒྱ་ཆེ་ས་ནས་འཛམ་བུ་གླིང་སྤྱི་ལ་ཐུགས་ཕན་གསོས་ཡ་དང་དེ་ཚོ་སྐོར་ལ་བཀའ་སློབ་གནང་ནི་ཁ་སང་ཕ་གིའི་བཀའ་སློབ་གནང་ཡ་ནང་ལོགས་ནས་ཨ་ནི། ད་ལོ་རྒྱུས་ཀྱི་ཐོག་ནས་མང་པོ་གསུངས་གནང་སོང་། དམག་ཆེན་དང་པོ་གཉིས་པ་གསུམ་པ་དེ་རེད། ད་དང་པོ་གཉིས་པ་དེ་བྱུང་ཚར་བ་རེད། གཏོར་བཤིག་མང་པོ་ཞེ་པོ་ཅིག་བྱུང་བ་རེད། ཨ་ནི་ང་འཚོ་བཞུགས་རིང་ལ་ཡ་ཨ་ནི་དཔེ་གོ་མཚོན་མེད་པའི་གི་འཛམ་བུ་གླིང་ཞིག་ནང་ལ་ཡ་འགྱུར་ཐུབ་རེ་བ་རྒྱག་གི་ཡོད་བཞིན། ད་ལྟ་ཡིན་ནའི་སྐུ་མདུན་གྱི་ཐུགས་རེ་འདི་རྒྱ་ཆེ་ས་ནས་འདུག་བཞིན་གནང་ཡ་དང་བོད་དང་ཐད་ཀར་འབྲེལ་བ་ཡོད་པའི་ཐོག་ནས། དུས་རྒྱུན་དུ་ནས་བཀའ་གནང་ཡ་དེ་ཚོ་མ་གཏོགས་དམིགས་བསལ་གསར་པ་དེ་འདྲ་གང་ཡང་ཡོད་མ་རེད། དེའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ད་བོད་པའི་གི་སྐད་ཡིག་དང་ཆོས་དང་རིག་གཞུང་དེ་ཚོ་གལ་ཆེན་པོ་ག་ག་ཞིག་ཡིན་པ་དང་། དེ་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཐུབ་ཡ་གི་ནུས་པ་ཡོད་པ་དང་། ལྷག་པར་དུ་རྒྱ་ནག་ནང་ལོགས་ལ་ཡོད་བསྡད་མཁན་གྱི་ད་ནང་པ་ས་ཡ་མང་པོ་ཅིག་ལོ་བཅུ་ཕྲག་མང་པོ་ཅིག་ལ་ཆོས་བྱེད་ཡ་གི་གོ་སྐབས་མ་རག་པ་དེ་གའི་ཨ་ནི་བོད་པའི་ནང་བོད་བརྒྱུད་ནང་བསྟན་ལ་ཡང་ཅིག་ལྟ་བསྡད་ཀྱི་ཡོད་པའི་གནས་སྟངས་ཤིག་ཡོད་པ་དང་། བོད་བརྒྱུད་ནང་བསྟན་གྱིས་ཨ་ནི་རྒྱ་ནག་ལ་ཕར་ཕན་ཐོགས་ཡ་ཡོད་པས། ད་སྔོན་མ་ནས་དབུ་མའི་ལམ་གྱི་དགོངས་ཚུལ་དེ་གསུངས་བསྡད་དུས་ཙམ་པ་ནས་གཉིས་ཕན་ཟེར་ཡ་དེ་ང་ཚོ་བོད་པས་ཀྱི་ཕར་ཕན་ཐོགས་ཐུབ་ཡ་དེ་ཆོས་ཕྱོགས་ཀྱི་ཐོག་ནས་ཕན་ཐོགས་ཐུབ་ཀྱི་ཡོད་པ་དེ་ཚོ་སྐོར་ལ་འདི་གལ་ཆེན་པོ་ཡིན་པ་དང་། དེ་ཚོ་རེད། ཨ་ནི་རྒྱལ་སྤྱིའི་ཆབ་སྲིད་དང་དེ་ཚོ་སྐོར་ལ་བཀའ་མོལ་ཏོག་ཙམ་བྱུང་བ་རེད་དེ། ཡིན་ནའི་དེ་ཚོ་ལ་ཞེ་པོ་ཅིག་སྐུ་མདུན་གཏིང་ཟབ་པོ་བཀའ་གནང་གི་ཡོད་མ་རེད། དཔེར་ན་ཡུཀ་རེན་སྐོར་ལ་ཁོང་ཚོས་བཅར་འདྲི་ཞུས་སོང་། ཡིན་ནའི་སྐུ་མདུན་གྱི་ཚིག་གྲུབ་གཅིག་ནང་ལ་ཨ་ནི་I think Putin is very confused today གསུངས་སོང་། ད་ཁོ་རང་མགོ་རྨོངས་བསྡད་ཡོད་རེད་ཟེར་ནས་དེ་འདྲ་གསུངས། ད་འདི་ཁོང་ཚོ་དེ་འདྲའི་འདྲ་བོ་ཅིག་རེད། མང་ཆེ་བ་ཅིག་འཛམ་བུ་གླིང་རྒྱ་ཆེ་ས་ལ་ཡ་ཕན་ཐོགས་ཡ་གི་བཀའ་སློབ་དེ་སྐུ་མདུན་གྱིས་བཀའ་སློབ་ཡུན་རིང་པོ་ཅིག་གནང་བྱས། ཨ་ནི་ཁོ་རང་ཚོའི་ངོས་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་ལ་ཡ་ད་ལྟ་ཉིན་ཞག་སྲུང་བརྩི་ཞུས་ཟིན་པའི་སོང་ཙང་། ཁ་སང་ཕྱི་སྲིད་བློན་ཆེན་Secretary Blinken གྱིས་རྒྱལ་བ་རིན་པོ་ཆེར་འཚམས་འདྲི་ཞུས་ཡོད་རེད། ཨ་ནི་ཨ་ཛི་ར་ཛི་ཡ་མོ་རང་གིས་དམིགས་བསལ་འབྲེལ་མཐུད་པ་ཁོ་རང་གིས་འདི་གནང་ཡོད་དུས། ཨ་ནི་འདི་ཡང་བསྐྱར་བསྐྱར་ལྡབ་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་སྐུའི་འཁྲུངས་སྐར་འཁྲུངས་ལྷ་ཡར་གསོལ་གྱི་དེ་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་ལྟ་བར་དུ་ཨ་རི་དང་རྒྱ་ནག་གཞུང་གི་བར་ལ་རྒྱལ་ཁབ་གཉིས་ཀྱི་འབྲེལ་བའི་གི་ཐོག་ནས་ཡིན་ནའི་འདྲ་འདུག་རྒྱལ་ཁབ་མང་པོ་འདུ་འཛོམས་བྱས་པའི་སྐབས་ལ་ཡིན་ནའི་འདྲ་འདུག་དེ་ཚོའི་སྐབས་ལ་ག་དུས་ཡིན་ནའི་བོད་ཀྱི་སྐོར་གླེང་གི་ཡོད་པ་དང་། ཨ་ནི་ལྕམ་སྐུ་ཨ་ཛི་ར་ཛི་ཡ་ཁོང་རང་བོད་རིགས་བོད་པའི་དམིགས་བསལ་འབྲེལ་མཐུད་པ་གི་ལས་འགན་གྱི་ཐོག་ནས་ཨ་རིའི་ནང་ལོགས་ལ་བོད་པའི་སྤྱི་ཚོགས་དང་དེ་ཚོ་ད་དཔེར་ན་ཁ་སང་ཉེ་ཆར་རང་ཚུར་མ་ཕེབས་སྔོན་ནས་ཨ་རི་དོན་གཅོད་ཀྱིས་དེ་ཚུར་ཕེབས་བསྡད་ཡོད་རེད། ཚུར་མ་ཕེབས་སྔོན་ནས་བོད་ཀྱི་དོན་གཅོད་གོ་སྒྲིག་ཞུས་པའི་གི་འཁྲུངས་སྐར་ལ་ཡ་གསུང་བཤད་གནང་མཉམ་ཞུགས་བྱས་གསུང་བཤད་གནང་གྲུབ་ཅིག་རེད། ད་འདི་ནང་བཞིན་གྱི་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ཨ་རི་ནང་ཡོད་པའི་སྤྱི་ཚོགས་གཞན་པ་འབྲེལ་བ་བྱེད་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཡང་སྲིད་དང་འབྲེལ་བའི་ཐོག་ནས་སྔོན་མ་དཔལ་ལྡན་ཤེས་རིག་བཀའ་བློན་ཕེབས་པ་རེད་འདུག་བྱས་ནས་དེ་ཚོགས་འདུ་གོ་སྒྲིག་ཞུ་ཡ་ཚོ་རེད། ད་ནང་བཞིན་བྱས་ནས་ཨ་ནི་ཅིག་སོག་པོ་དང་ཉི་ཧོང་དང་དེ་ནས་ཅིག་ད་མཐུན་ཕྱོགས་རྒྱལ་ཁབ་ཚོ་གི་ཅིག་མཉམ་དུ་ཁྲིད་ཐུབ་ཡ་ལ་འབད་བརྩོན་ག་རེ་བྱེད་ཀྱི་ཡོད་མེད་དེ་ག་དེ་ཡོངས་གྲགས་རེད། མོ་རང་ག་པར་མཁྱེན་མེད་དེ་རྒྱ་ནག་གིས་ཤེས་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོའི་སྐོར་ལ་ཡང་སྙན་སེང་ཞུ་ཡ་དང་། ད་ལྟའི་ཆར་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་ཨ་རིའི་གཞུང་གི་ངོས་ནས་USAID རེད་འདུག་བྱས་ནས་བྱས་རྗེས་ཨ་ནི་ཁོ་རང་གིས་གཞན་པ་ཚང་མ་ལོག་ལ་ཡང་ཏོག་ཙམ་གསུང་ཡ་གི་གོ་སྐབས་ཕུལ་སོང་། ད་ལྟ་རྒྱ་གར་ནང་ཡོད་བསྡད་པའི་གི་ཨ་མི་རི་ཀའི་གཞུང་ཚབ་ཀྱི་ཁོ་རང་ད་ཨེ་རིག་གྷར་སེ་ཊི་ད་ལྟ་སྲིད་འཛིན་བྷའི་ཌེན་གྱི་ཞེ་དྲག་ཉེ་པོ་བརྩི་གི་ཡོད་རེད། ཁོ་རང་རང་བསྐོ་ཡ་རང་ཆེད་དུ་ལོ་གཉིས་ཅིག་གྲོས་ཚོགས་གོང་མ་ནང་ལོགས་ལ་ཡང་གཏན་འཁེལ་མ་ཐུབ་པ་རེད། ད་ད་ལྟ་གྲོས་ཚོགས་གོང་མ་ནང་ལོགས་ལ་དམངས་གཙོ་ཚོགས་པ་མང་ང་ཆགས་ཡོད་དུས་ད་དེ་གཏན་འཁེལ་བྱས་ཁོ་རང་འདུག་ཕེབས། ཁོ་རང་མི་གཤིས་ཀ་བཟང་པོ་ཞེ་པོ་ཅིག་འདུག་སྔོན་མ་སྐུ་མདུན་ཁོ་རང་མེ་ཡར་གནང་པའི་སྐབས་ལ་སྐུ་མདུན་མཇལ་ཁ་ཐོབ་མྱོང་མཁན་དེ་འདྲ་རེད་ཤག་སྐུ་མདུན་གྱི་ཐུགས་གཤིས་མཛོད་ཆ་ཚང་ཞིག་བརྒྱུད་འདུག་དཔེ་མི་སྲིད་དགའ་པོ་བྱེད་ཀྱི་འདུག་དེ་དང་མཉམ་དུ་ད་ནི་Assistant Secretary Donald Lu ཡོད་རེད། ད་ཁོ་རང་ལྷོ་ཨེ་ཤི་ཡ་དང་དེ་ཚོ་ལ་ཕྱི་སྲིད་ལས་ཁུངས་ཨ་རིའི་ཕྱི་སྲིད་ལས་ཁུངས་ནང་འགན་འཁྱེར་མཁན་རེད། རྩ་བའི་རྒྱ་རིགས་རེད། ཁོ་རང་གིས་ངེད་ཚང་དེ་ཞུས་སོང་ནི། ལོ་25་གི་རྗེས་ལ་སྐུ་མདུན་མཇལ་ཁ་ཞུ་གི་ཡོད། མཇལ་ཡ་གོ་སྐབས་བྱུང་སོང་། ལོ་25་སྔོན་ལ་ཁོ་རང་དེ་རྒྱ་གར་ནང་ལ་ཨ་རིའི་གཞུང་ཚབ་ནང་ལས་ཀ་བྱས་བསྡད་པའི་སྐབས་དེ་དེ་དུས་ང་ཚོ་སྐུ་ངོ་བཀའ་ཟུར་བསྟན་པ་ལགས་ཀྱིས་ཡོད། བསྟན་པ་ལགས་ང་ཚོ་མཉམ་དུ་ལས་ཀ་བྱེད་ཀྱི་ཡོད། ད་ང་གཉིས་ལོ་25་ཡར་བརྒལ་ཤག་རྒྱལ་བ་རིན་པོ་ཆེ་དེ་ག་མ་དགུང་ལོ་གཞོན་ཕེབས་ཤག་ཕྱིན་ནས་དེ་འདྲའི་སྙན་སེང་ཞུས་སོང་། ད་ནི་ཨན་ཇི་ལི་ཀོར་USAID་ཁོ་རང་གི་ནང་པ་ཡིན་པ་དང་ཁ་སང་སྔོན་མ་དེ་བཅར་རེད། སྐུ་མདུན་མཇལ་ཁ་ཚོ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ཚང་མ་ལོག་ལ་སྐད་ཆ་བཤད་དགོས་བྱུང་། ཨ་ནི་སྐུ་མདུན་གྱིས་བཀའ་སློབ་གནང་དགོས་ཚོ་གནང་། ཨ་ནི་དེ་ངེད་ཀྱི་ཚིག་གྲུབ་རེ་རེ་རེ་བསྒྱུར་མ་གཏོགས་གཞན་པ་ང་ཡང་ཡིག་སྒྱུར་མཁས་པ་དེ་འདྲ་མ་རེད་བ། སྐད་སྒྱུར་ཡ་མཁས་པ་དེ་འདྲ་མ་རེད། ཨ་ནི་ཁོ་ཚོ་ཕན་ནས་ཤེས་ཀྱི་ཤེས་ཀྱི་ཤེས་ཀྱི་དེ་ཡང་ཁོ་ཚོ་རྒྱ་ཕྱོགས་ཕར་ཕྱོགས་ཡོད་དུས་ཙམ་པ་སྐུ་མདུན་ཆ་ཚང་ཅིག་གསན་ཡ་ཁག་པོ་བྱེད་ཀྱི་འདུག་ངས་ཁྲིད་ནས་བོད་སྐད་ནང་བསྒྱུར་བྱས་སྙན་སེང་ཞུ་ཡ་ཚོ་ཆ་ཚང་ཅིག་ཞུས་བྱས། ཨ་ནི་དེའི་རྗེས་ལ་ཁོ་རང་ཚང་མ་ལོག་གི་སྐུ་མདུན་གྱི་ད་འཁྲུངས་སྐར་འཁེལ་ཡོད་དུས་ཁོ་རང་ཚང་མ་ལོག་ཕྱག་རྟགས་རེ་རེ་བསྣམས་ཕེབས་ཤག་དེ་ཡང་ཕྱག་རྟགས་རེ་རེ་རེ་ཕུལ་བྱས་རེ་རེ་རེ་བྱས་ན་རྒྱལ་བ་རིན་པོ་ཆེ་ཞལ་ཤོབ་དང་སྐུ་རྩེད་གནང་ཡ་དང་དབུ་ཞྭ་མཆོད་ཡ་དང་བྱམས་པོ་གནང་ཡ་དང་སྣ་ཁུག་དར་ཡ་དང་ཚང་མ་གནང་བྱས་ཁོང་ཚོ་དཔེ་མི་སྲིད་ཀྱི་དགའ་བོ་བྱུང་བྱས་རྗེས་ལ་ང་ལ་ཐུགས་རྗེ་ཆེ་ཟེར། ད་ང་ལ་ད་ཐུགས་རྗེ་ཆེ་ལབ་དགོས་གལ་མ་རེད། མི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བ་དང་མི་གོ་སྒྲིག་ཞུ་མཁན་ཕོ་བྲང་དང་ལྡི་ལི་དོན་གཅོད་དང་ཁོང་ཚོས་གནང་བྱས་དགའ་བོ་ཞེ་དྲག་བྱུང་སོང་། དེའི་རྗེས་ལ་ད་ལྟ་སྐུ་པར་བསྐྲུན་ཡ་ད་ད་མཉམ་པོ་བྱས་བྱས་ཡོད་པ་དེ་ག་དེ་རེད། དེ་ནས་ང་ཚོ་ཆུ་ཚོད་སྐར་མ་15་ཞིག་ཕར་སེང་བཞག་ནས་ཆུ་ཚོད་1་དང་ཕྱེད་ཀ་རིང་ག་ཨ་ནི་ང་ཚོའི་ངོས་ནས་ཕྱི་དྲིལ་བཀའ་བློན་མཆོག་དང་ཨ་རི་དོན་གཅོད་ཨ་ནི་ICT་གི་པི་རེ་སི་ཌེན་ཊི་བསྟན་ཆོས་ལགས་ཨ་ནི་ལྡི་ལི་དོན་གཅོད་ང་ཚོ་ལྔ་དེ་བྱས། ཕར་ཕྱོགས་ངོས་ནས་ཁོང་ཚོ་དྲུག་དེ་བྱས་འདུག་བྱས་ནི་ཨ་ནི་བོད་རྒྱའི་གི་གནས་སྟངས་ག་འདྲ་ཅིག་སླེབས་བསྡད་ཡོད་མེད། རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་དེ་བ་ལ་ད་ལྟ་ཁོ་རང་ཚོས་སྐད་ཆ་དྲི་ཡ་ཡོད་པ་དེ་ཚོ་དང་འབྲེལ་བའི་ཐོག་ནས་རེད། ད་ལྟ་ཨ་མི་རི་ཀར་ཁྲིམས་འཆར་འགྲོ་བསྡད་ཀྱི་ཡོད་པ་དེ་ཚོ་སྐོར་ལ་རེད། ད་ནང་བཞིན་བྱས་ནི་ད་ད་ལྟ་ཉེ་བའི་ཆར་ལ་བོད་ནང་ལོགས་ལ་ག་རེ་ཡོང་བསྡད་ཀྱི་ཡོད་མེད། ས་མཚམས་ཕྱེ་བའི་རྗེས་ལ་ག་རེ་ཆགས་བསྡད་ཡོད་མེད། ད་ད་ལྟ་བར་དུ་ང་ཚོ་མི་32་ཅིག་སླེབས་བསྡད་ཡོད་རེད། དེའི་ནང་ནས་བརྒྱད་ད་ལྟ་བལ་ཡུལ་ལྷག་བསྡད་ཡོད་རེད། 24་དེ་རྡ་རམ་ས་ལར་འབྱོར་ཚར་བ་རེད། དེའི་ནང་ནས་དགེ་འདུན་པ་10་འདུག་ཕྲུ་གུ་ཚོ་བདུན་བརྒྱད་འདུག་བྱས་རྗེས་ད་ཡང་ད་2022 རྩ་1 20་དེ་བ་ལ་བཞི་10 ལྔ་ཙམ་མ་གཏོགས་ཕེབས་ཐུབ་ཡོད་མ་རེད་པ། ད་ད་ལོ་དེ་ཏོག་ཙམ་ཅིག་མང་འགྲོ་གི་ཡོད་པའི་གནས་སྟངས་དང་། ཨ་ནི་བོད་ནང་ལོགས་ལ་ད་ད་ལྟ་དཀའ་ངལ་ག་རེ་འཕྲད་བསྡད་ཀྱི་ཡོད་མེད། དཀར་མཛེས་ཀྱི་གནས་ཚུལ་དེ་རེད། ཁ་སང་རྨ་ལྷོ་གི་གནས་ཚུལ་དེ་རེད། དེ་ཚོ་ཕྲན་ཁ་དེ་བཤད་བྱས་མ་འོངས་པ་ང་ཚོ་སེམས་འཚབ་ག་རེ་བྱེད་ཀྱི་ཡོད་མེད་དང་། དེ་ཨ་ནི་རྒྱལ་སྤྱིའི་ཆབ་སྲིད་སྐོར་རེད། ཨ་ནི་རྒྱ་ནག་སྐོར་དང་དེ་ཚོ་ཐོག་ལ་ང་ཚོ་བཀའ་མོལ་མང་པོ་ཅིག་ཆུ་ཚོད་1་དང་ཕྱེད་ཀ་ཞིག་ཚོགས་བྱས། ཨ་ནི་ང་ཚོ་ཚོགས་འདུ་གྲོལ། ཨ་ནི་ཁོ་རང་ཚོས་དཔེ་མི་སྲིད་མཉེས་པོ་གནང་སོང་། ཨ་ནི་ང་ཚོས་འདུག་བྱས་བྱས་ག་ཚོད་རེད། ཁོ་རང་ཚོར་ཐུགས་རྗེ་ཆེ་ཞུ་དགོས་ཡ་དང་དེ་གའི་ཆ་ཚང་ཞིག་ཞུས་པའི་ཐོག་ནས་ཚོགས་འདུ་ཡག་པོ་ཞེ་དྲག་བྱུང་སོང་། ལགས་སེ། ལགས་སེ། སྐུ་ངོ་ད་རིང་ང་ཚོ་ལ་དམིགས་བསལ་བཅར་འདྲི་ཞུ་ཡས་དེ་གི་དུས་ཚོད་རེད། གོ་སྐབས་རེད། དེ་འདྲ་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཁ་སང་ད་ལྟ་དེ་རྒྱ་གར་རྒྱལ་ས་ལ་ལྡི་ལི་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ད་ལྟ་དེ་ཨ་རིའི་བོད་དོན་ཐོག་དམིགས་བསལ་འབྲེལ་མཐུད་པ་ཨ་ཛི་ར་ཛེ་རེད། དེ་ག་ནང་བཞིན་ཁོ་རང་གི་ལྷན་དུ་ད་ལྟ་དེ་ཨ་རི་གི་གཞུང་ཚབ་ཀྱི་ད་ག་རེ་ཟ་ཨེ་རིག་གྷར་སེ་ཊི་བྱས། དེ་ག་ནང་བཞིན་ཕ་གིའི་ཕྱི་སྲིད་ལས་ཁུངས་ནས་གནད་ཡོད་ཀྱི་མི་སྣ་ཁག་གསུམ་ཙམ་མཉམ་དུ་ཕེབས་འདུག་ཨ་ནི་སྤྱི་ཡོངས་ནས་ཚོགས་འདུ་ཞེ་དྲག་ཡག་པོ་བྱུང་སོང་། ཐོག་མའི་ཚོགས་འདུ་དེ་༸གོང་ས་མཆོག་དང་ཆུ་ཚོད་1་ལྷག་རིང་གང་བྱས་དེ་འདྲ་གནང་བ་རེད། དེའི་སྐབས་ལ་ཡ་ད་༸གོང་ས་མཆོག་གིས་དུས་རྟག་ཏུ་གསུང་ཡ་དེ་ད་བོད་ཀྱི་སྐད་ཡིག་རེད། ཨ་ནི་གཅིག་རིག་གཞུང་རེད། དེ་གའི་གི་ཐོག་ལ་ཡ་ཨ་ནི་གཅིག་༸གོང་ས་མཆོག་གི་ད་ལྟ་ཐུགས་ཀྱི་དགོངས་བཞེད་ག་འདྲ་ཡིན་མིན་དང་། ད་ག་ནང་བཞིན་བོད་རྒྱའི་དཀའ་རྙོག་དེ་ད་ཅིག་གྲོས་མོལ་གྱི་ལམ་ནས་སེལ་དགོས་པ་དང་། ལོ་རྒྱུས་ཐོག་ལ་ཡ་ད་ཅིག་བོད་དང་རྒྱ་ནག་དེ་རིག་གཞུང་དང་གང་ཅིའི་ཐོག་ནས་ཨ་ནི་ཅིག་ཐ་དད་ཡིན་པ་ཅིག་བྱས། ད་ག་ནང་བཞིན་༸གོང་ས་མཆོག་གིས་ད་དུས་རྟག་ཏུ་གསུང་ཡ་ནང་བཞིན་རེད། ཨ་ནི་ད་ལྟའི་བོད་པའི་གི་རིག་གཞུང་གཙོ་བོ་དེ་ཨ་ནི་རྒྱ་གར་གྱི་ད་གནའ་བོའི་གི་ནཱ་ལེནྡྲ་གི་ཨ་ནི་དེ་ཡིན་པ་དང་། ད་ག་ནང་བཞིན་བོད་ཀྱི་སྐད་ཡིག་ཁོ་རང་ཨ་ནི་ཅིག་རྒྱ་རིགས་དང་བོད་རིགས་ཐ་དད་ཡིན་པ་དེ་དེའི་ངང་ནས་གསུངས་གནང་སོང་། ད་ག་ནང་བཞིན་ཐུགས་བསྐྱེད་དམ་བཅའ་བཞི་རེད། ད་ག་ནང་བཞིན་ད་འཛམ་གླིང་ལ་ཡ་ཞི་བདེ་གི་ཐོག་ལ་ཡ་ཁོང་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་པ་དང་མུ་མཐུད་ནས་སྐྱོན་ཡས་ཀྱི་དམ་བཅའ་བརྟན་པོ་ཡིན་པ་དེའི་སྐོར་ལ་གསུངས་གནང་སོང་། ཨ་ནི་ད་ལྟ་དམིགས་བསལ་འབྲེལ་མཐུད་པའི་ངོས་ཕྱོགས་ནས་ད་གསུང་ཡག་ལ་ཡ་ན་ནིང་ཕྱི་ཟླ་5་པ་ནང་དེ་བཞུགས་སྒར་ལ་ཕེབས་བྱས་དངོས་སུ་བཅར་བའི་རྗེས་ལ་ཨ་ནི་ཁོ་རང་ལ་ཡ་སྲིད་འཛིན་བྷའི་ཌེན་གྱི་ངོས་ཕྱོགས་ནས་འགན་བསྐུར་བ་ནང་བཞིན་བོད་དོན་ཐོག་ལ་ཡ་ཕྱག་ལས་ག་རེ་ག་རེ་གནང་ཡོད་མེད་ཀྱི་སྙན་སེང་བཅས་ཞུས་གནང་སོང་། ཨ་ནི་དེ་ག་ནང་བཞིན་ཨ་རིའི་གཞུང་གི་ངོས་ཕྱོགས་ནས། ད་ལྟ་བོད་ནང་གི་ད་ཅིག་ཛ་དྲག་གནས་སྟངས་ཐོག་ལ་ཡ་ཐུགས་འཚབ་ཡོད་པ་དང་ཐུགས་ཁུར་བཞེས་བྱས་འབད་བརྩོན་ག་རེ་ག་རེ་གནང་གི་ཡོད་མེད་འདིའི་སྒང་ལ་ཡ་༸གོང་ས་མཆོག་ལ་སྙན་སེང་ཞུས་གནང་སོང་། དམིགས་བསལ་གྱི་ད་ལོ་དེ་ཕྱི་ཟླ་6་པ་ནང་ལ་ཨ་རི་གི་ཕྱི་སྲིད་བློན་ཆེན་ཨན་ཐོ་ནི་བྷི་ལིན་ཀེན་རྒྱ་ནག་ཕེབས་པའི་སྐབས་ལ་ཡ་རྒྱ་ནག་གི་སྲིད་འཛིན་རེད། དེ་ག་ནང་བཞིན་ཕྱི་སྲིད་ཀྱི་བློན་ཆེན་བཅས་འབྲེལ་ཡོད་ཀྱི་མི་སྣ་ཚོ་སྐབས་ལ་ཡ་ད་ཅིག་མཇལ་འཕྲད་གནང་བའི་སྐབས་གོ་བསྡུར་གནང་བའི་སྐབས་ལ་ཡ་བོད་དོན་སྒང་ལ་ཤུགས་ཆེན་པོ་བྱུང་ཡོད་པ་དང་། དེ་ག་ནང་བཞིན་ཨ་ནི་ད་ལྕམ་སྐུ་ཨ་ཛི་ར་ཛེ་ཡ་གིས་བོད་དོན་དམིགས་བསལ་འབྲེལ་མཐུད་འགན་འཁྱེར་བྱས་ཕྱག་ལས་གནང་བའི་ནང་ནས་ན་ནིང་ཕྱི་ཟླ་12་ཀྱི་ནང་ལ་ཡ་ད་བོད་ཀྱི་ནང་ལ་ཡ་ད་ལྟ་རྒྱ་ནག་གི་ད་ཅིག་སྲིད་བྱུས་ཀྱི་ཐོག་ནས་གདུག་རྩུབ་བཏང་གི་ཡོད་པའི་དེའི་ཐོག་ལ་ཨ་རིའི་གཞུང་གི་ངོས་ཕྱོགས་ནས་ཨ་ནི་བོད་ནང་གི་ད་ལྟ་དཔོན་རིགས་གཉིས་ལ་ཡ་ཉེས་ཆད་བཏང་བ། དེ་ག་ནང་བཞིན་ཨ་ནི་ད་ལོ་སྤྱི་ཟླ་6་པའི་ནང་ལ་ཡ་རྒྱལ་ཁབ་ཁག་67་གྱི་ཐུན་མོང་གི་བསྒྲགས་གཏམ་སྤེལ་བའི་དེ་ནང་ལ་ཡ་ཅིག་རྒྱ་ནག་གི་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་རེད། ཆོས་དད་རང་དབང་སྒང་ལ་ཡ་ཅིག་དེ་དྲག་གནོན་བྱེད་ཀྱི་ཡོད་དུས་སྒང་ལ་ཡ་ད་གདོང་ལེན་གནང་གི་ཡོད་པ་དང་། ཨ་ནི་ཁོ་རང་གིས་གསུང་ཡ་ལ་ཡ་ད་ཅིག་ཨ་རིའི་ངོས་ཕྱོགས་ནས་བློ་མཐུན་རྒྱལ་ཁབ་རེད། དེ་ག་ནང་བཞིན་ཐུན་མོང་གི་ཐོག་ནས་རྒྱ་ནག་ལ་གནོན་ཤུགས་སྤྲོད་ཡ་དེ་སྒང་ལ་ད་ལྟ་ཡིན་ནའི་རྦད་དེ་ག་རེ་ལབ་དགོས་རེད། འབད་བརྩོན་སྔར་ལས་ལྷག་ཞུ་གི་ཡིན་ཅེས་བྱས་དེ་འདྲ་ཞིག་བཤད་གནང་སོང་། ཨ་ནི་དེ་ག་ནང་བཞིན་ད་བོད་རྒྱའི་དཀའ་རྙོག་སེལ་ཡ་དེ་ཨ་ནི་ཅིག་གྲོས་མོལ་གྱི་ལམ་ནས་སེལ་དགོས་ཡ་དེ་ཡིན་དུས། ཨ་ནི་གྲོས་མོལ་བསྐྱར་གསོ་ཡོང་བའི་སྒང་ནས་ཨ་རི་གི་གཞུང་གི་ངོས་ཕྱོགས་ནས་ཨ་ནི་གང་ཐུབ་ཅི་ཐུབ་གནང་གི་ཡིན་ཅེས་བྱས་དེ་འདྲ་སྙན་སེང་ཞུ་ཡ་བྱས་བྱས་དེ་འདྲ་གནང་བྱས་གོ་བསྡུར་ཞེ་དྲག་ཡག་པོ་བྱུང་སོང་། ཨ་ནི་དེའི་རྗེས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཨ་ནི་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་རེད། དེ་ག་ནང་བཞིན་ཕྱི་དྲིལ་བཀའ་བློན་རེད། ལྷན་དུ་ཡང་ཆུ་ཚོད་1་ལྷག་རིང་སུ་ཕར་ཚུར་ཨ་ནི་ཅིག་ནང་དོན་གྱི་བཀའ་མོལ་ཞུ་དགོས་ཡ་དང་། ད་ལྟའི་ཕྱག་ལས་གནང་ཕྱོགས་དང་དེ་འདྲའི་སྒང་ལ་ཡ་གོ་བསྡུར་ཞེ་དྲག་ཡག་པོ་བྱུང་སོང་ཅེས་ཞུ་ཡ་ཡིན། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་། དེ་ངས་ཅིག་ཁྱོད་ཚོས་གསུངས་གནང་སོང་། ད་ལྟ་ཅིག་བྷི་ལིན་ཀེན་མཆོག་ཡོད་རེད་ལ། ཟླ་སྔོན་མ་ནང་ལ་རྒྱ་ནག་ལ་འདུག་ཟེར་ནས་ཕེབས་བྱས་ནས་ད་ཅིག་རྒྱ་ནག་གི་འགོ་ཁྲིད་རིམ་པ་མཇལ་མོལ་གནང་ཡ་རེད། ཨ་ནི་གྲོས་མོལ་འདུག་གནང་ཡོད་རེད་ལ། དེའི་ནང་ལོགས་ནས་ཡང་ཅིག་གནང་ཡ་ཐོག་ལ་ཡ་ཤུགས་ཆེན་པོ་འདུག་དེ་ནས་འདུག་ག་སོ་ད་ལན་གྱི་མཇལ་མོལ་དེའི་ཐོག་ལ་ཡང་དེ་དང་འདུག་ཟེར་འབྲེལ་བ་དམིགས་བསལ་ཆགས་ཡོད་ན། ད་སྐུ་མདུན་ལ་སྙན་སེང་ཞུ་བའི་སྐབས་ལ་ཁོང་ཚོ་དེ་བྱེད་ཀྱི་ཡོད། ག་དུས་ཐུག་པ་ཡིན་ནའི་བོད་དོན་གླེང་གི་ཡོད་གསུང་ཡ་དེ་འདུག་སེ་རེད། ད་དེ་སྤྱི་བཏང་གི་ཁོང་ཚོའི་གི་གླེང་པ་ཙམ་ཅིག་གིས་ཨ་ནི་བོད་དོན་གལ་ཆེན་པོ་ཡིན་པའི་གི་གནས་སྟངས་དང་། ང་ཚོས་ཕར་ཞུས་པའི་སྐབས་ལ་འདུག་ཞུས་པ་ཡིན། ད་གང་ལྟར་རྒྱལ་ཁབ་ཕན་ཚུན་འབྲེལ་བ་བྱེད་ཀྱི་ཡོད་ནའི་རེད། རྒྱལ་ཁབ་སྣེ་མང་གི་སྡིངས་ཆའི་ཐོག་ལ་གྲོས་བསྡུར་བྱེད་ཀྱི་ཡོད་ནའི་རེད། ཐག་གཅོད་གནང་གི་ཡོད་པ་ཡིན་ནའི་རེད། ཨ་ནི་འདས་པའི་ལོ་2་རིང་ལ་ཡང་ད་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་བདུན་ཞིག་ཡོད་རེད་པ། G7་ཟེར་ཡ་དེ་ཚོའི་གི་བསྒྲགས་གཏམ་དེ་ཚོ་ནང་ལོགས་ལ་ཨ་ནི་བོད་པའི་གི་ལུང་པའི་གི་མིང་དེ་ཡང་བླུགས་བྱས་འདུག་ཆེན་བྱས་བཞག་པ་དེ་ཚོ་ང་ཚོ་ཐུགས་རྗེ་ཆེ་ཞུ་གི་ཡོད། གང་ཞེ་ན་ཁོ་བསྒྲགས་གཏམ་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་བསྒྲགས་གཏམ་གལ་ཆེན་པོ་དེ་ཚོ་ནང་ལོགས་ལ་བོད་ཀྱི་མིང་དེ་མ་བཏོན་པ་བྱས་བྱས་ཡོང་དུས་ཙམ་པ་ཨ་ནི་བོད་ཀྱི་དཀའ་རྙོག་མེད་པའི་བཟོ་འདྲ་ཞིག་བོད་ཀྱི་གནས་སྟངས་དེ་འཇམ་ཚར་བའི་བཟོ་འདྲ་སེལ་ཚར་བའི་བཟོ་འདྲ་ཞིག་གི་དེ་ཡོང་གི་ཡོད་དུས་ཙམ་པ་ལ་བསྒྲགས་གཏམ་ཚོ་ནང་ལ་ངེས་པར་དུ་འཁོད་དགོས་ཡ་དང་། ཁོ་རང་ཚོའི་གི་ཕར་ཚུར་མཇལ་བའི་སྐབས་ལ་བཀའ་མོལ་གནང་བ་ནང་བཞིན་བྱས་ནས་ཡིག་ཐོག་ལ་དེ་གསལ་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་G7་གི་སི་ཊེ་ཊི་མེན་ཊི་ནང་ལོགས་ལ་བོད་བཅུག་པ་ད་ལོ་2་བསྟུད་མར་ཁོང་ཚོ་བོད་བཅུག་ཡོད་རེད། སྡིངས་ཆ་ཆེ་ས་ཚོ་ནང་ལ་བྱེད་དགོས་ཡ་དང་། དེ་ཚོའི་ཐོག་ལ་ང་ཚོ་ཐུགས་རྗེ་ཆེ་ཞུ་གི་ཡོད། བྱས་ཙང་བྷི་ལིན་ཀེན་ཕ་གིར་ཕེབས་པའི་སྐབས་ལ་ད་གནས་སྟངས་ཛ་དྲག་པོ་འདྲ་པོ་ཞིག་ཆགས་བསྡད་ཡོད་རེད། ལོ་ཁ་ཤས་ཤིག་རིང་ལ་ཡང་ཕར་ཚུར་འགྲོ་རེས་དང་བཤད་རེས་དང་ཅིག་མཐུན་ལམ་ཡག་པོ་ཡོང་ཡག་གི་གོ་སྐབས་ཞེ་དྲག་བྱུང་ཡོད་མ་རེད། ཡིན་ནའི་རྒྱ་ནག་གིས་མཁྲེགས་བཟུང་ག་ཚོད་བྱེད་ཀྱི་ཡོད་པ་ཡིན་ནའི་ཨ་མི་རི་ཀའི་ངོས་ནས་ཅིག་ཕར་འབྲེལ་བ་མུ་མཐུད་ནས་ཉར་ཐུབ་ཡ་དང་། ཨ་ནི་ཅིག་གནས་སྟངས་ཇེ་སྡུག་ཏུ་མི་འགྲོ་ཡ། ལྷག་པར་དུ་ད་ཨ་མི་རི་ཀ་དང་རྒྱ་ནག་ལབ་དུས་ཙམ་པ་ད་འཛམ་བུ་གླིང་གི་སྟོབས་ཆེ་ཤོས་དང་པོ་གཉིས་པ་སུ་རུ་ཆགས་དུས་ཙམ་པ་དེ་ལ་ཡང་ཅིག་མ་འོངས་པ་ཡང་གོ་བརྡ་འཕྲོད་མ་འཕྲོད་ཀྱི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་གོད་ཆག་ཆེན་པོ་དེ་འདྲའི་བྱུང་བ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་འཛམ་བུ་གླིང་གང་ཚང་གནོད་ཡ་ཅིག་ཆགས་ཀྱི་ཡོད་པ་སོང་ཙང་དེ་མ་བལྟས་ཤིག་ད་ད་ལྟ་ཅིག་མེ་ལ་མ་སོང་ན་ཚ་པོ་ཞེ་པོ་ཅིག་འབར་བསྡད་པ་དེ་ཡ་ཅིག་ཆུ་འདྲ་བོ་ཏོག་ཙམ་ཤོད་པའི་སྐད་ཆ་ཅིག་རེད། དེ་ཡིན་ནའི་ད་ལྟ་ཁོར་ཡུག་ཕྱོགས་གཉིས་ཀ་ངོས་ནས་སྔོན་མ་ནང་བཞིན་གྱི་ད་འབྲེལ་བ་ཡག་པོ་ཡོད་པའི་སྐབས་ནང་བཞིན་ཅིག་ཡོང་ཐུབ་ཡ་དེ་ཁག་པོ་ཡིན་པ་དེ་ད་སྤྱིར་འཛམ་བུ་གླིང་གི་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་ལ་ལྟ་བསྡད་མཁན་ཚོའི་ངོས་ནས་གསུངས་བསྡད་ཀྱི་ཡོད་རེད་ལ། ཨ་མི་རི་ཀ་ཁོ་རང་ཚོའི་གི་ཕར་བཅར་བའི་སྐབས་ལ་ཡ་ཞེ་པོ་ཅིག་གི་རེ་བ་ཆེན་པོ་དེ་འདྲ་ཡོད་པ་རེད་ཅིག་མཐོང་མི་འདུག་ད་དེ་ཚོ་གནད་དོན་མང་པོ་ཅིག་གི་ནང་ལོགས་ནས་བོད་ཀྱི་གནད་དོན་དེ་གཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་ཛ་དྲག་པའི་གི་དུས་ཚོད་འདི་འདྲ་ཅིག་ལས་ཨ་ནི་ཅིག་གནད་དོན་མང་པོ་ཞེ་པོ་ཅིག་གླེང་ཡ་ཡོད་རེད་དེ། ཡང་དེའི་མཉམ་དུ་བོད་ཀྱི་གནད་དོན་གླེང་བ་ཙམ་ཅིག་གིས་ཨ་ནི་ཨ་མི་རི་ཀའི་གཞུང་གིས་བོད་དང་བོད་དོན་ལ་ཡང་ཅིག་རྒྱབ་སྐྱོར་དང་གལ་ཆེ་ཆུང་ག་བ་བརྩི་གི་ཡོད་མེད་དེ་ཡང་མཚོན་ཐུབ་པ་ཞིག་རེད། ལགས་སོ།